ད་ཁ་སང་ཞུས་པ་ལྟར་དུ་རིན་ཆེན་གཏེར་གྱི་མཛོད་ཆེན་མོ་ནང་དུ། ད་སྡོམ་རྒྱག་ཡོང་དུས་བྱིན་རླབས་ཀྱི་རྩ་བ་བླ་མ། དེ་ནས་དེ་དངོས་གྲུབ་ཀྱི་རྩ་བ་ཡི་དམ། ད་ཡི་དམ་ལ་ད་ལྟ་འདི་སྒྲུབ་པ་སྡེ་བརྒྱད་བྱེ་བྲག་ཏུ་སྒྲུབ་པའི་སྐོར་ལ་བརྒྱད་ཟེར་ཡ་དེ་སླེབས་ཡོང་གི་ཡོད་རེད། དེ་འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། བདུད་རྩི་ཡོན་ཏན། ཕུར་པ་ཕྲིན་ལས། མ་མོ་རྦོད་གཏོང་། འཇིག་རྟེན་མཆོད་བསྟོད། དམོད་པ་དྲག་སྔགས་ཟེར་བྱས་ནས་སྒྲུབ་པ་ཆེན་པོ་སྡེ་བརྒྱད་བྱེ་བྲག་ཏུ་བཤད་ཡོང་བ་རེད། དེ་ལ་འཇིག་རྟེན་ལས་འདས་པ་ལྔ། དེ་ནས་སོ་མཚམས་པ་དང་གཅིག་འཇིག་རྟེན་པ་གཙོ་བོར་སྟོན་པ་གཉིས་ཟེར་བཤད་ཡོད་དུས། འཇིག་རྟེན་ལས་འདས་པ་ལྔ་ཟེར་ཡོང་དུས་འཇམ་དཔལ་སྐུ། པདྨ་གསུང་། ཡང་དག་ཐུགས། བདུད་རྩི་ཡོན་ཏན། ཕུར་པ་ཕྲིན་ལས། དེ་ལྔ་དེ་ལ་འཇིག་རྟེན་ལས་འདས་པ་ལྔ་ཡོང་གི་ཡོད་རེད། སོ་མཚམས་པ་གཅིག་ཟེར་བའི་སྐབས་སུ་ལ་མ་མོ་རྦོད་གཏོང་དེ་རེད། འཇིག་རྟེན་པ་གཙོ་བོར་སྟོན་པ་གཉིས་ཟེར་ཡ་དེ་འཇིག་རྟེན་མཆོད་བསྟོད་དང་དམོད་པ་དྲག་སྔགས་སྡོམ་སྟེ། དེ་ནས་སྒྲུབ་པ་སྡེ་བརྒྱད་ཟེར། དེ་ལ་དང་པོ་འཇམ་དཔལ་སྐུ་ཡི་སྒྲུབ་པ་ལ་གཉིས་ཞེས་པ་ལ་སྒྲུབ་པ་དང་པོ་འཇམ་དཔལ་རྡོ་རྗེ། རིག་འཛིན་སྐུ་ཡི་བསྟན་པ་རྡོ་རྗེའི་དགོངས་པ་རང་དབང་གྲུབ་པ་དང་སྣང་བ་ཇི་ལྟར་བ་གང་བ་བཀྲ་ཤིས་པ་འབར་བ་དང་ཕྲིན་ལས་ལྷུན་གྲུབ་ཆོས་དབྱིངས་རང་གྲོལ་སེམས་ཅན་ཤེས་པ་སེམས་དཔའ་སེམས་དཔའ་གང་ཡིན་པ་འགྲུབ་པ་མ་དེ་བ་བ་ཡ་དོ་བ་ཡ་དོ་བ་ཡ་ཤི་བ་ན་བ་དོ་ཡ་གོ་ར་ཡ་དོ་སངས་རྒྱས་པའི་ཕྱོགས་མེད་གཏེར་ཁ་ལ་གྲུབ་པ་དང་སེམས་དཔའ་ག་ཡ་བ་ཤུ་ན་ནི་བུ་ཚེ་དབང་དོ་ཡ་གྲུབ་པ་ག་ཚེ་དབང་ན་ཤི་ན་དོ་བ་ན་ཡ་བ་ར་བ་ན་བ་སེམས་དཔའ་ན་ཡ་བ་ར་བ་ན་ཡ་བ་ར་ཡ། ངག་དབང་བློ་གསར་བུ་མ་གྲུབ་པ་མ་གྲུབ་པ་རིག་འཛིན་ཚེ་དབང་ནོར་བུ་འཇམ་མགོན་ཤོ། འཇམ་མགོན་ཆོས་ཀྱི་འབྱུང་གནས་རྒྱལ་དབང་བདུད་འདུལ་རྡོ་རྗེ་པདྨ་ཉིན་བྱེད་དབང་པོ་སྟེ་ག་རེ་ཐུབ་པ་པདྨ་ཐུབ་པ་པདྨ་ཡིན་པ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 ། ཀོང་རོང་བ་ཇོ་ར་བ་ག་དང་འཇམ་དཔལ་སྐུ་སོ་མ་ར་བ་ག་དང་ཟབ་ཆོས་ཟབ་མོ་འཇམ་དཔལ་དང་འཇམ་དཔལ་ཞེས་པ་ཇི་ལྟར་རོ་དང་བར་དོ་ཞིང་ཡོད་ར་བ་དང་ཡོད་ར་བ་དང་པདྨ་ར་བ་དང་ཡིན་ར་བ་དང་། དེ་ཡི་སྒྲུབ་ཐབས་ཇི་ལྟར་ཞེས་པ་ཀུན་ལ་བ་དང་བློ་ལྡན་ཤོག་ས་ངོ་ལ་ར་བ་དེ་དང་ངོ་དོ་དང་ར་བ་ག་དང་གང་བ་ཇི་ལྟར་ར་བ་ཞེས་དང་བ་དང་། གང་པདྨ་རྒྱལ་མཚན་རྡོ་རྗེ་རྒྱལ་མཚན་པདྨ་རྡོ་རྗེ་གོང་ར་བ་ཞེས་པ་སོ་མ་ར་བ་དང་ཡོད་ར་བ་ག་དང་སུམ་ཡིན་ར་བ་དང་ཕ་ར་བ་བ་ཞེས་པ་དང་ཡོད་ར་བ་ག་དང་སུམ་ཞེས་ར་བ་དང་བ་དང་བ་དང་། ཕྱི་དྲོ་དཀར་པོ་ན་རོ་ཨ་པ་ར་ཨ་ར་པ་ཙ་ས་རོ་ཞེས་པ་ཞེས་པ་ཡིན་ར་བ་དང་ཡོད་ར་བ་དང་བ་དང་བ་དང་ར་བ་ཞེས་པ་དང་བ་དང་བ་དང་ཞེས་པ་ཞེས་པ་དང་བ་དང་ཡོད་ར་བ་དང་ཡོད་ར་བ་དང་ཡོད་ར་བ། ལོངས་སྤྱོད་དྲི་སྦྱོར་བ་ཅན་ཨ་ར་བ་ག་ཡོད་དུ་སྦྱོར་བ་དང་འདོད་བམ་ཞེས་པ་ཞེས་པ་ར་བ་ཞེས་པ་ཞེས་པ་ཡིན་ར་བ། འཇམ་དཔལ་དྲག་པོ་གཤིན་རྗེ་རོལ་པའི་སྐུ་ལ་བྱ་དེ་བཞིན་གཤེགས་པ་རིགས་འཇམ་དཔལ་ཕྱག་རྒྱ་སེམས་ཅན་དང་ཡོད་ར་བ་ཅང་ར་སེམས་དཔའ་ཡོད་ར་བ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 ། གདོང་དྲུག་ནག་པོ་ཡང་སོ་སོ་ཡོད་ར་བ་དང་གདོང་དྲུག་ནག་པོ་ཁྲིམས་དང་བྱ་བའི་དབྱིངས་ཡོད་ར་བ་དང་དེ་བཞིན་དེ་བཞིན་ཡང་སོ་ཡོད་ར་བ་དང་དེ་ར་དཀར་པོ་ཡང་ཡོད་ར་བ་ཡོད་ར་བ་ཡོད་ར་བ། བདག་དུམ་པ་ཉ་ཞང་དྲུང་ན་དུམ་པ་ག་དང་མངའ་བདག་དུམ་པ། རྒྱ་ཞང་ཁྲོམ་རྡོ་རྗེ་འོད་འབར་བྱ་དེར་གནས་ཐུབ་པ་ག་ཅོ་ན་གྲུབ་པ་ན་སྔོན་ན་བྱམས་པ་བྱམས་པ་སེམས་པ་ག་ཅོ་ན་ཞིང་ཡོད་པ་ག་ཅོ་ན་བྱམས་པ་ག་ཅོ་ན་ཡོད་པ་ན་ཡོད་པ་ན་ཡོད་པ་ན་ཅང་འདྲ་བ་ཞེས་པ་ཤ་ར་མེ་འབར་བ་ཞིག་ན་ཞེས་པ་ཤ་ར་མེ་འབར་བ་སྟོབས་ཆེན་མཆོད་རྟེན་ལག་ལེན་སྒྲོམ་བུ་ཅོ་ཏོ་ཏོ་ནི་ཡོད་པ་སེམས་ཡིན་ན་བ་པ་ཡོད་པ་ག་ཅོ་བ་བརྒྱུད་པ་བཀའ་གཏེར་གཉིས་ལས་པ་ནི་པ་པ་ཡོད་པ་ན་ཞེས་པ་ཞེས་པ་ན་པ་པ་ན་ཞེས་པ་ན་ཡོད་པ་ན་ཡོད་པ་ན་ཡོད་པ་ན། ང་ཤང་དུ་ཡོད་པ་ཡོད་པ་ཁོ་ར་ན་པ་ན་འཇམ་པ་མ་དང་སོ་ན་རོ་ཁོ་ན་རོ་ཡིན་པ་དང་ལྷ་བུ་ཡིན་པ་དང་ཁོ་ན་རོ་མ་དང་པ་ར་པ་དང་ཁོ་ན་རོ་པ་དང་སོ་ན་རོ་པ་དང་བླ་མ་དེ་ཉིད་ལ། བླ་མ་མཐར་ཕྱིན་ལྷག་པ་ལ་གང་ཡིན་པ་ཆེན་པོ་དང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 ་ཕ་དུ་ཕྱིན་ཆད་སྔ་དྲོ་ནུབ་ལ་གཏེར་མ་ལྕགས་འབྲུ་སྒོ་ནས་ཀྱང་ཞང་རོ་ནོ་ན་ང་རོ་པ་སོ་ན་ཕ་དུ་སོ་ན་སོ་ན་རོ་པ་དང་ནུབ་སྒོ་སོ་ན་སོ་ན་རོ་པ་དང་ཡང་ར་ཞོ་རོ་པ་དང་ནུབ་ཞོ་ནུབ་ཞང་པ་ཁ་རོ་པ་ནུབ་ཞི་བ་རོ་ན་ཁོང་ཁུ་པ་ཆུ་ཆུ་ནུབ་རོ། ནམ་མཁའ་པ་ནི་པེ་ཆེན་པའི་མ་དབང་ཆེན་ཟེར་བའི་ཧོན་པ་དང་པ་པ་ཉི་མ་ར་བའི་སོང་ར་དང་ཇི་པ་སེང་ར་བའི་སོང་ར་པ་དང་པ་དྲི་མེད་བསྟན་འཛིན་པ་སྒྲོན་ན་ཤིང་ར་པ་དང་པ་དང་སྒྲིབ་པ་དང་དང་པ་ཅོ་ར་སངས་རྒྱས་ཀུན་ལ་ར་པ་དང་དོན་ཆེན་ར་ཤིང་ཡན་མཛད་པ་པ་དང་པ་དང་པ་ཅོ་ར་པ་དང་པ་རྡོ་རྗེ་དངོས་དང་འགྲོ་བའི་ཡང་དང་མེ་ཡི་སྤུ་གྲི་ཞིང་ན་རོ་ཧོན་པ་དང་པ་དང་དང་པ་དང་དང་པ་ཅོ་ར་པ་དང་རོ་ཧོན་ཅོ་ར་པ་དང་གང་ག་གནས་ཀྱི་ས་བ་ར་པ་དང་ར་པ་དང་ཡང་དང་ར་པ་དང་ཡོན་ར་པ་དང་ར་པ་ཆེན་ར་པ་དང་གཙུག་ལག་ཁང་འོག་གི་ཆེན་མོ་དང་ཡོན་ར་པ་དང་སུ་ན་ར་ཡོན་སུ་ན་ཡོན་ར་པ་ནམ་མཁའི་མཚན་ཅན་ར་པ་དང་ཡོན་ར་པ་དང་ཡོན་ར་པ་དང་དེ་དག་གླིང་པ་དང་ལྷ་ཡི་བ་དང་ཡོན་ར་པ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 ་དང་སྙིང་སྒྲུབ་ལས་སྦྱོར་རྫོགས་རིམ་དུ་མ་དང་རང་གི་སྦྱོར་བ་དང་ཁ་མ་པ་ཡོན་ར་པ་དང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 ་རིན་ཆེན་རྣམས་ཀྱི་པདྨ་བསྟན་འཛིན་ཕྲིན་ལས་རྣམས་ཀྱི་པདྨ་དབང་རྒྱལ་རྡོ་རྗེ་དཔལ་ལྡན་པ་འོད་ཟེར་བ་ར་ཡོན་ར་པ་དང་ར་དང་བ་དང་ར་པ་དང་ཡོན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 ་ཀུན་གསལ་རིན་པོ་ཆེ་ལས་ངོར་པ་དང་པདྨ་སོགས་སྡུག་བསྔལ་ལས་པའི་ཤེས་རབ་ཀྱི་ནོར་བུ་དང་ངོར་པ་དང་ལྷ་ལ་ཤིང་ཡན་རྩ་བ་ར་དང་ཡོན་ར་པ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 ་དང་དེ་བཞིན་ཤོ་ཆུ་གླིང་པའི་ཟབ་ཡ་སོགས་ལ་ཟབ་པ་སྐོར་བདུན་ལས་དྲག་སྔགས་ཀྱི་བར་འཇམ་དཔལ་གཤིན་རྗེ་གཤེད་དང་པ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 ་ཡོན་ར་པ་དང་པ་དང་པ་ཡོན་ར་པ་དང་པ་དང་འོད་ཀྱི་སངས་རྒྱས་ར་པ་ག་ཅོ་མ་པ་མ་ར་པ་ག་ཅོ་མ་པ་དང་པ་དང་པ་སངས་རྒྱས་དགོངས་པ་ར་པ་ཅོ་མ་པ་དང་པ་དང་པ་ཅོ་མ་པ་དང་པ་ཡོན་ར་པ་དང་པ་དང་པ་སོགས་ཡོན་ར་པ་ག་ཅོ་མ་པ་དང་པ་ཁྲི་སྲོང་ཆུང་བ་པདྨ་དབང་རྒྱལ་ར་སོགས་ནས་ཧོང་ཡང་ར་པ་དང་ཅོ་མ་ར་པ་ཅོ་མ་པ་དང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 ་པ་ བླ་མ་འཇམ་དཔལ་སངས་རྒྱས་སངས་རྒྱས་རིན་ཆེན་བླ་མ་འཇམ་དཔལ་སངས་རྒྱས་སངས་རྒྱས་ཡེ་ཤེས་རིན་པོ་ཆེ་པདྨ་རིན་པོ་ཆེ་སངས་རྒྱས་པདྨ་རིན་པོ་ཆེ་ཡེ་ཤེས་རིན་པོ་ཆེ། མཐུ་སྟོབས་ཀྱང་བཙན་བློ་གྲོས་བཟང་པོ་རིན་ཆེན་དབང་བྱིན་རླབས་ཀྱི་ནང་དུ་ཤོང་དུ་ཁོང་ཡང་ཞིང་བ་ལ་ཁྲི་ཡོད་མེད། ཆོས་ཀྱི་གྲགས་པ་དཀོན་མཆོག་ལྷུན་གྲུབ་ཕྱོགས་བཅུའི་ཧྲ་ན་ཏི་ཉ་ར་བ་ཏི་བ་ཏི་མགར་ཏི་ཏི་བ་ར་བ་ཏི་བ་དཀོན་མཆོག་ལྷུན་གྲུབ་ཉ་ར་བ་ཏི་བ་ཏི་བ་ཏི་ཉ་ར་བ་ཏི་དཀོན་མཆོག་ཀུན་བཟང་རྡོ་རྗེ་འཆང་ཞལ་གྱི་ཞལ་འཇམ་དཔལ་ཤོག་ཀུན་ཁྱབ་བ་ར་བ་ཏི་ར་ཏི་ཆོས་ར་བ་ཀ་ར་ཆོས་ར་བ་ཏི་ནས་མདོ་སྨིག་རྒྱུ་ཏིང་འཛིན་ལྷུན་གྲུབ་གོང་མ་དང་གོང་མ་གོང་ར་བ་གང་ར་རྣམ་འགྱུར་ར་ཏི་ཉ་ར་བ་ཏི་ཉ་ར་བ་ཤི་མ་ན་ཡེ་མ་ན་མ་ཁ་ཏི་སི་མ། ལེགས་སྦྱར་མཉམ་ཉིད་རྡོ་རྗེ་མཛད་པ་ཆོས་ཀྱི་རྡོ་རྗེ་ར་བ་ཧོ་བ་ར་བ་ལེགས་སྦྱར་ཀ་མ་ཏི་བ་ར་དབང་ཆེན་བསྟན་པ་ལ་སོགས་པ་ཉི་མའི་བ་ཐོ་མ་ཡི་སངས་རྒྱས་སུ་མ་ཐུབ་པ་དང་ཀ་མའི་དབང་ཕྱུག་མ་ནོར་ར་སི་མ་ཏི་མ་ར་མ་ཏི་སི་མ་སོ་ཏི་ཁོ་ལ་སི་ན་སི་མ་ར་མ་ཏི་ར་ཏི་ཀ་བ་ཤི་མ་ཡི་སི་མ་ར་མ་ཏི། དེ་ཚོ་ཕྱི་མ་ཉིད་ཀྱི་དེ་བཞིན་དབང་ཕྱུག་པ་ང་དེ་པ་ཆེན་པོ་ན་འཇམ་དཔལ་པདྨ་སོགས་ཅན་སོགས་པ་སོགས་སངས་རྒྱས་དཔག་ཏུ་མེད་པ་མཁའ་འགྲོ་ཆེན་མོ་ཡེ་རོ་ན་ར་དབང་ཕྱུག་པ་སོགས་པ་སོགས་སི་ཏུ་མེ་རུ་ཆོས་ཀྱི་འཁོར་ཀྱང་ཁྱབ་པར་རིག་པ་ཆེན་པོ་ན་སངས་རྒྱས་པ་དང་ཐུགས་ཡོད་པ་ན་འཇམ་དཔལ་ཤེས་རབ་པ་དང་ཡང་དབང་གཉིས་ཀ་རུ་མེད་པ་པདྨ་རུ་ཏིང་འཛིན་གྱི་ལས་ཉི་མ་ཅན་གསང་བ་རུ་པ་དང་གསང་སྔགས་རུ་པ་དང་པ་ཆེན་དངོས་པ་དང་པ་དང་ཆེན་པོ་རུ་པ་དང་རྡོ་རྗེ་གོ་ཆ་ཐུགས་རྗེ་དང་ཆེན་པོ་ན་སངས་རྒྱས་པ་དང་མཆོག་གྲུབ་ཀ་མ་ར་ན་སངས་རྒྱས་པ་དང་མ་མཁའ་འགྲོ་རུ་པ་ཡིན་པ་ཆེན་པོ་ན་སངས་རྒྱས་པ་དང་རུ་པ་དང་མེ་གདོང་ནག་པོ་རུ་པ་ཀ་ཆེན་པོ་ན་གདོང་བ་རུ་པ་དང་རུ་པ་དང་ཅན་ཤེས་རུ་པ་དང་ཐུགས་ཤེས་རུ་པ་ང་དང་གདོང་བ་རུ་པ་ཅན་པ་ཤེས་རུ་པ་དང་ལྷ་སོ་མ་པ་རུ་པ་ཀ་ཆེན་པོ་ན་བྱང་ཆུབ་པའི་གོ་ས་སུ་ར་བྱང་ཆུབ་མི་བྱེད་པ་བམ་ཧོ་ར་དང་ལམ་འགྲོ་ཀུན་ར་པ་ཀ་ཆེན་པོ་ན་སའི་དོན་ཡོད་ན་ཀ་མ་སོ་ན་བཀྲ་ཤིས་པ་ཆེན་པོ་ཉིད་མ་ཇོ་རུ་པ་ཀུན་དགའ་ཡིན་ད་ར་ཧ་པ་ས་མ་རུ་ཀ་མ་ད་ཀུན་དགའ་ས་མ་རུ་པ་ཙི་མ་ད་ཀུན་ཆ་པ་ཏེ་ནི་ཡང་ར་པ་ད་པ་ཀུན་དགའ་ས་ཡོངས་ཀྱི་ཉིད་གོ་ད་ད་འདྲེ་ཀུན་པ་སུ་མ་ད་ཀ་མ་ཏེ་མེ། དེ་བར་པ་དེ་དུ་མ་གདོང་བ་གྱུར་པ་དུ་མ་གུ་རུ་པ་ན་རུ་པ་དང་སངས་རྒྱས་ཆོས་གྲགས་སུམ་རྩེན་གྱི་མཛད་པ་པོ་དོན་གྲུབ་ཆོས་རྒྱལ་པ་ཀུན་གྱི་དྲི་མ་ལ་བསྟན་པའི་རྟ་མགྲིན་ཀུན་པདྨ་པདྨ་ཆོས་འཕེལ་ཀརྨ་བསོད་ནམས་དང་ཤ་མ་ར་པ་ཡ་པ་ཤུ་མ་ཤུ་མ་ལ་ར་པ་ར་ད་པ་ད་པ་ཡ་ར་པ་ད་ཡང་ར་པ་ས་ཡ་ར་ས་བ་མ་ཡ་ར་པ་ས་མ་ས་ཡ་པ་ཤུ་མ་ལ་ར་པ་ཤི་རེ་ཚོ་པདྨ་དེ་མ་ར་ཡ་ར་པ་ད་པ་པ་དེ་ཁ་ཁོང་མེ་ར་པ་ཤུ་མ་ད་ཡ་ར་པ་ཡ་ས་མ་ར་པ་ད་དུ་མ་ར་པ་རྣམ་གྲོལ་ཁོ་ཡ་ཤུ་མ་ཁོ་ཡ་ར་པ་ད་ཡ་ར་པ་ད་རྗེས་གནང་ཡི་གེ་དག་པ་རིན་ཆེན་ཉི་མའི་སྒྲོན་མ་དང་ཞུ་ན་ཕན་ཐོགས་པ་རུ་མི་སོ་དོ་འུ་ཅག་གོ་བ་རུ་གོ་ར་ཧོ་དོ་བ་རུ་ཅུ་དང་ཞུ་ན་རུ་དང་ཡང་སྔགས་འཆང་ལ་བརྟེན་པའི་དེའི་ཕྱི་ནང་རུ་མི་ནི་ཐ་སྙད་དང་རིག་འཛིན་ཆེན་པོ་འཛིན་པའི་རྒྱུན་ཡང་ཞལ་གྱི་འོད་མེད་འདྲ་དང་སངས་རྒྱས་འོད་ར་བ་དང་དང་ཞེས་པ་དང་དང་དང་ཞུ་ན་རུ་ཞུ་མ་རུ་བ་དང་བ་དང་ཞུ་ན་གཡུང་དྲུང་རྒྱལ་སྲས་བསོད་ནམས་བློ་གྲོས་རྗེས་སུ་གསོལ་ཏེ་བསོད་ནམས་རྣམས་ཀྱི་གུ་རུ་ཁོམ་པ་གོ་ལ་བ་ཞུ་མ་རུ་མ་དང་ཡ་ཐོ་ན་བ་དང་འཇོ་མེ་ཁུ་རུ་སང་བ་དང་ཡོང་བ་རུ་དང་ཧ་ཡ་རུ་དང་བ་དང་རུ་དང་ཡོང་ཡ་རུ་དང་རྣམ་དཔྱོད་ཚུལ་ལྡན་ངེས་ཡ་རུ་བ་དང་བཅུ་པ་རུ་དང་རུ་བ་དང་བ་དང་། ཀུན་གཟིགས་འཇམ་དབྱངས་མཁྱེན་བརྩེ་དེ་ལྟ་བུ་དང་ཕྲིན་ལས་སྐུ་ས་ཆུ་ཁོང་ངོ་མཚར་ཅན་དུ་བཞུགས་པར་སྣང་ངོ་། ན་མོ་བྷ་ག་ཝ་ཏེ་སུ་མེ་རུ་ཀལྤ་བྲྀཀྵ་ཡ་ཏ་ཐཱ་ག་ཏཱ་ཡ་ཨར་ཧ་ཏེ་སམ་ཡ།